གང་ལྟར་འདི་སྡོམ་བརྒྱབ་ན་འཛམ་བུ་གླིང་འདིའི་སྒང་ལ་མི་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འབའ་ཞིག་རེད་དེ། ཡིན་ནའི་ཅིག་གཞན་ཕན་གྱི་བློ་དེ་མེད་པ་བྱས། ང་ཚེ་ནི་སོ་སོ་གཅིག་པོ་བསམ་བཏང་ནས་དེ་འདྲས་ཀྱི་ཐོག་ནས་ད་རང་རྒྱལ་གཞན་ཕམ་ཟེར་ཡག་གི་ལྟ་ཚུལ་དེ་འདྲ་ཅིག་གི་ཐོག་ནས་ད་མིས་མི་ལ་སྡུག་པོ་ཞེ་པོ་བཏང་འདུག་བ། སྡུག་བསྔལ་ཞེ་པོ་སྤྲད་ཀྱི་འདུག་བ། ད་འདིའི་འདི་རྩ་བ་ཐུག་ས་དེ་བྱམས་བརྩེས་ཕོངས་ནས་གནས་ཚུལ་འདི་བྱུང་བ་རེད་བ། ད་དེ་དྲི་བ་ཅིག་ཡོད་རེད། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཨེ་ནི། ང་ང་ཟེར་རྩ་ཆེན་པོ་བརྩི་ཡ་དེ་ད་ཡོད་རེད། ཡོད་རེད་དེ་ཡིན་ནའི། མི་ཐོག་མར་སྐྱེས་པའི་ཁ་ཐུག་ནས་ཨེ་ནི་མ་ཡི་བྱམས་བརྩེས་འཚོ་བ་རེད། ས་དེ་འདྲ་ཡིན་དུས་ཚན་རིག་པ་དེ་འདྲ་གིས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཟེར་གྱི་འདུག་བ། ལོ་གཅིག་ང་ཚོ་ཚན་རིག་པ་མང་པོ་ཞིག་ང་ཚོ་གོ་བསྡུར་བྱས་ནས་ཡོད་ས་གཅིག་ལ་ཡ་ཚན་རིག་པ་གཅིག་གིས་དེ་དུས་འདི་ཨེ་ནི་གློག་བརྙན་ཅིག་དང་ཁར་ཊུན་དེ་འདྲ་བཟོས་བཞག་པ་ཅིག་སྤུ་གུ་ཟླ་བ་6་ལོན་བསྡད་མཁན་ཅིག་ལ། ཟླ་བ་6་ལོན་པ་དེ་ད་མི་སྐད་ཡོད་མ་རེད། སྐད་གཞི་ནས་བེད་སྤྱོད་བྱས་ཡོད་མ་རེད་པ་ད། ཟེར་ད་ལྷན་སྐྱེས་ཀྱི་ད་ཅིག་རང་བཞིན་རུ་ཁོ་ད་རྗེན་པ་ཅིག་བསྡད་ཡོད་རེད་པ། སྐད་འགོ་ཚུགས་ནས་ཨེ་ནི་ཕར་ཚུར་ཤོད་རེས་དང་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཡང་ཤུགས་རྐྱེན་མང་པོ་ཐེབས་ཀྱི་རེད་པ། ཟེར་ན་ཟླ་བ་6་སོན་བསྡད་མཁན་དེ་ད་ལྷན་སྐྱེས་ཀྱི་རང་བཞིན་རུ་ཁོ་དྲི་མ་མེད་པ་བྱས་ནས་བསྡད་བསྡད་པ་ཅིག་གསལ་པོ་རེད་པ། བྱས་ཙང་འོ་ཨེ་ནི་གློག་བརྙན་ཅིག་བསྟན་ནས། སྤུ་གུ་ཟླ་བ་6་ལོན་བསྡད་མཁན་དེ་ལ་གློག་བརྙན་ཞིག་བསྟན་ནས་གློག་བརྙན་ནང་ལ་ཡ། སྤུ་གུ་ཆུང་ཆུང་ཅིག་གཉིས། སྤུ་གུ་གཅིག་གིས་ཡ་སྤོ་ལོ་ཅིག་ཡར་འདུག་གྱེན་ལ་ཡ་དཔེ་ཆ་རྒྱག་གི། དེ་སྤུ་གུ་གཞན་དག་ཅིག་གིས་དེ་རོགས་བྱས་བྱས། ཡར་སྤོ་ལོ་འདུག་ས་དཔེ་ཆ་རྒྱབ། ཁོ་རང་གཉིས་གཅིག་གཅིག་ལ་འཆམ་མཐུན་བྱས་བྱས་གཅིག་གཅིག་ལ་རོགས་བྱས་ནས་དེ་འདྲ་ཅིག་པར་དུམ་བུ་གཅིག་བསྟན་སོང་། དེ་ཟླ་བ་6་ལོན་པའི་སྤུ་གུ་དེ་མཐོང་དུས་ཙམ་ནས་འཛུམ་མདངས་ཤིག་ཤིག་གད་མོ་བགད་བྱས། དགའ་སྣང་གི་རྣམ་འགྱུར་ཞིག་བསྟན་སོང་། ད་ཡང་གློག་བརྙན་དེའི་སྡེ་ཚན་གཅིག་ལ་ཡ་ཨེ་ནི་བྱིས་པ་དེ་འདྲ་གཅིག་ཡང་ལོ་ཆུང་གཅིག་གཉིས། གཅིག་གིས་སྤོ་ལོ་ཡར་དཔེ་ཆ་རྒྱབ། གཅིག་གིས་རྣམ་འགྱུར་སྡུག་ཅག་གི་ཐོག་ནས་སྤོ་ལོ་དེ་མར་འཐེན་བཀག་བྱས། དེ་འདྲ་ཞིག་བསྟན་སོང་། དེ་བསྟན་པའི་ཁ་ཐུག་ལ་ཟླ་བ་6་ལོན་བསྡད་པའི་སྤུ་གུ་དེ་མ་དགའ་ཅིག་འདུག་བྱས་ཙང་ཀ་ད་འདིས་མིའི་ལྷན་སྐྱེས་ཀྱི་རང་བཞིན་མཚོན་གྱི་ཡོད་རེད། མིའི་ལྷན་སྐྱེས་ཟེར་ཡ་དེ་བརྩེ་བ་ཡོད་ན། གཅིག་གཅིག་བརྩེ་བ་བྱས་ན་དགའ་པོ་བྱས། ཨེ་ནི་སོ་སོ་ཡིན་ནའི་མིས་བརྩེ་བ་བྱས་ན་དགའ་པོ་བྱས་ཅིག་བྱེད་ཀྱི་རེད་བ།